ཨོ་བཀྲ་ཤིས་བདེ་ལེགས། ད་ང་དེ་ཚུར་ཆུ་ཟེར་ང་བཅར་ནས་ཡང་བཀའ་མོལ་ཅིག་ག་ཞུ་ཆོག་པ་བྱེད། ད་ཁ་སང་འདིའི་བར་ལ་ཡ་དུས་ཚོད་མང་པོ་ཅིག་ནང་ངས་བཅར་ཐུབ་མ་སོང་། དེ་ལ་ཡ་ཚང་མ་ལོ་ཡང་དེ་སེམས་འཚབ་གནང་མཁན་སྒེར་གྱི་ཐོག་ནས་འབྲེལ་བ་བྱེད་མཁན་དེ་འདྲ་དཔེ་མང་པོ་བྱུང་སོང་། དེ་གའི་ཚང་མ་ལོ་ལ་ཡ་ད་སེམས་འཚབ་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། ད་དེ་རིང་དེ་ངས་ཡོང་ནས་ད་གསར་བ་ཟེར་ག་ཞུ་ཡ་ཟེར་ག་མེད། ད་ངས་འདུག་འདི་བར་ལ་ངས་དོ་སྣང་བྱས་བསྡད་པའི་སྐབས་ལ་ཡ་ད་ལྟའི་གི་དུས་ཚོད་འདིའི་ནང་ལ་ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ད་གཏོར་བཤིག་བཏང་ཡ་འདི་མེད་པ་བཟོ་ཡ། ད་འདོད་པའི་དེ་ད་ག་རེ་ཟེར་དགོས་རེད་ཅིག་ད་དཔེ་དེ་ཁོ་ར་ནུས་མེད་བཏང་ཡ་གི་ད་གང་ལྟར་ལས་ཀ་ཅིག་མང་པོ་ཅིག་འགོ་བརྩམས་བསྡད་ཀྱི་འདུག་ངས་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་རེད་བ། དེ་འདྲ་ཅིག་ལ་ད་ངས་གང་ལྟར་ཅིག་ཨ་ནི་ངས་ནམ་རྒྱུན་རྟག་པར་ཞུ་བསྡད་དེ་ད་ལྟའི་གི་ཅིག་བཙན་བྱོལ་ནང་ལ་ཡོད་བསྡད་མཁན་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་དངོས་གནས་བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་བཞག་རྒྱུ་གི་དེ་འདྲ་ཅིག་ཡིན་པ་ཅིག་ད་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲའི་གི་སྡིངས་ཆ་གལ་ཆེན་པོ་འདིའི་སྒང་ལ་ད་བློ་བཟང་སེང་གེ་ཟེར་མཁན་ཅིག་ད་2011་ནས་ཡོང་བྱས་ད་ལྟ་བར་དུ་ལོ་10འི་ནང་ལ་ད་ལས་ཀ་ག་རེ་བྱས་འདུག་ལས་ཀ་ག་འདྲ་བྱས་འདུག་ལས་ཀ་ག་རེ་བྱས་འདུག་རེད་བ། གྲུབ་འབྲས་ག་རེ་བཏོན་འདུག་ད་དེ་ད་2021་མཐོང་ཡོང་གི་འདུག་བ། ག་རེ་ཆགས་སོང་། ཅིག་མི་ཚང་མ་ལོ་སེམས་འཚབ་སྐྱེ་དགོས་ཡ་ཅིག་ཆགས་སོང་ཨ། རྦད་ཁོ་རང་ད་ག་རེ་ཟེར་དགོས་རེད། སྒེར་གྱི་འཁོན་འཛིན་གྱི་ཐོག་ནས་ད་བོད་མིའི་སྒྲིག་འཛུགས་དེ་མེད་པ་བཟོས་སོང་ཨ། ད་འདི་བཟོ་མཁན་འདི་གི་ད་ལྟོས་དང་འདི་ཁོའི་རྒྱབ་ལོགས་བསྡད་མཁན་འདི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10་འདི་གི་འདི་རྒྱབ་ལོགས་ལ་བསྡད་ནས་ད་འདི་གི་འདི་རྦད་དམངས་གཙོ་གཏོར་བཤིག་བཏང་སྦོ་ལུག་ཡ་བཟོས་སོང་ཨ། ར་བོ་ཁ་ལུག་བཟོས་སོང་ཨ། ད་ད་ལྟའི་གི་ཉམས་པ་སླར་གསོ་དང་ངན་པ་སླར་གསོ་ཟེར་མཁན་མི་འདི་གི་འདི་གི་ད་འདི་གི་འདི་སྐད་རྒྱབ་མཁན་འདི་གི་འདི་ད་མ་རྩ་འདི་གང་དོན་བྱས་འདྲ་མི་འདྲ་བཤད་བསྡད་ཡ་འདི་ངས་འདུག་བལྟས་པའི་སྐབས་ལ་ཡ། དོན་ཡག་ཉེས་ལ། བློ་བཟང་སེང་གེ་ཁོ་རང་ལ་ཡ་ཁོ་རང་ལ་ངོ་རྒོལ་བྱེད་ཀྱི་འདུག་བསམ་གྱི་འདུག་ངས་འདི། རེད་བ། ག་འདྲ་ཆགས་ཀྱི་འདུག་ལབ་པ་ཡིན་ན་ད་དང་པོ་དེ་འདྲ་ཞིག་རེད། བློ་བཟང་སེང་གེ་གིས་བཀའ་གདམས་གསེར་ཞུན་བདེ་སྐྱིད་མ་དེ་ད་ལྟའི་ལས་ཐོག་སྲིད་སྐྱོང་ལ་ཡ་ཕུལ། ཕུལ་ས་དེ་ཡ་ཁྲིམས་ཞིབ་པ་རྣམ་པ་གསུམ་རྒྱལ་བ་རིན་པོ་ཆེ་པའི་ད་མདུན་ལ་ཡ་བརྙན་ནང་ལ་གཟིགས་བཞིན་པའི་སྐབས་ལ་ཡ་མདུན་ལ་ཕུལ། ཕྱག་གསུམ་འཚལ། ཤོག་གུ་སྒང་ལ་ཡ་མཚན་རྟགས་བསྐྱོན་ནས་ཕུལ། ད་དེ་ཕུལ་བ་འདི་བློ་བཟང་སེང་གེ་གིས་ག་རེ་ཟེར་དགོས་རེད། ཁྲིམས་མཐུན་ཡིན་པ་ཁས་ལེན་གྱི་ཡོད་རེད་བ། དོན་དག་ཡིན་ངེས་དེ་ཁས་ལེན་པ་རེད་བ། རེད་བ། ད་དེ་འདྲ་ཅིག་ཕུལ་ཡོང་དུས་སྒང་ལ། ད་ཁྱེད་རང་ཚོ་འདི་ལ་ཡ་ཁྲིམས་མཐུན་རེད་ཟེར་གྱི་ཡོད་རེད། ཁྲིམས་མཐུན་མ་རེད་ཟེར་གྱི་ཡོད་རེད། ད་འདི། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དངོས་སུ་ཕེབས་ནས་ཁོས་ཕྱག་གསུམ་འཚལ་ཏེ་བཀའ་སློབ་ཞུས། སྲིད་སྐྱོང་ཟུར་པ་གསུངས། ད་ལྟའི་ལས་ཐོག་སྲིད་སྐྱོང་ལ་ཡ་སྲིད་སྐྱོང་གསར་པ་ཞིག་གསུངས་བྱས་དེ་འདྲའི་བཀའ་སློབ་གནང་དེ་ག་འདི་ཁྱེད་རང་ཚོ་ཁྲིམས་མཐུན་ཁས་ལེན་དགོས། ཁྲིམས་མཐུན་ཁས་ལེན་གྱི་ཡོད་མ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་ན་ཁྱེད་ཁྲིམས་མཐུན་ཁས་ལེན་གྱི་མེད་ན་ད་དེ་ན་འདི་མགོ་ལོག་སེང་བློ་བཟང་སེང་གེ་རེད་དོ། བློ་བཟང་སེང་གེ་གིས་བསམ་བཞིན་དུ་ཧ་གོ་བཞིན་དུ་དཔེ་དེ་ཁྲིམས་མཐུན་མ་ཡིན་བཞིན་དུ་ཁོས་བཀའ་གདམས་གསེར་ཞུན་བདེ་སྐྱིད་མ་སྤྲད་རེད་ཟེར་གོ་ར། ད་ཁྱོད་ཚོ་སྤྲད་པ་རེད་བ། ད་མགོ་ལོག་སེང་གེ་དེ་ཁོ་རེད་དོ་བ། ད་ཁྱེད་རང་ཚོ་ངོ་རྒོལ་ཁོ་ལ་བྱེད་དགོས་རེད་བ། ད་དེ་ད་ཡིན་ངེས་དེ། ད་ང་ཚོ་སུས་བལྟས་པ་ཡིན་ན་ད་ལྟའི་གི་ཉམས་པ་སླར་གསོ་དང་ངན་པ་སླར་གསོ་ཟེར་མཁན་དེ་གི་མི་དེ་གི་ངོ་རྒོལ་བྱེད་ས་འདི་བློ་བཟང་སེང་གེ་ཁོ་རང་ཆགས་བསྡད་འདུག་བ། རེད་བ། འོ་འདི་ང་ཚོ་མི་མང་གིས་ཤེས་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། ད་ལྟའི་གི་འདུག་བྱས་ཀྱི་ད། ད་ལྟ་བར་དུ་རྙོག་དྲ་བསླངས་ཏེ་ཡ་བོད་མིའི་སྒྲིག་འཛུགས་མེད་པ་བཟོ་ཡ་འདི་བློ་བཟང་སེང་གེ་གིས་བཟོས་སོང་ཨ། གསལ་པོ་ཞེ་པོ་ཆགས་སོང་ཨ། ད་འདི་གི་འདི་རེད་བ། འདི་ངས་དེ་རིང་འདི་མང་པོ་ཞིག་སྐད་ཆ་མང་པོ་བཏང་ནས་བཤད་མི་དགོས་ཡ་བྱས་རེད་བ། དེ་འདྲའི་གི་བཀའ་གདམས་གསེར་ཞུན་བདེ་སྐྱིད་མ་དེ་སྤེན་པ་ཚེ་རིང་ལ་མ་ད་ད་ལྟའི་ལས་ཐོག་སྲིད་སྐྱོང་ལ་མ་རྩིས་ཕུལ་བའི་སྐབས་ལ། རེད་བ། ད་དེ་འདྲའི་གི་རྩིས་སྤྲད་ཡ་དེ་ནོར་བ་རེད་བས། འདི་ཁྲིམས་མཐུན་མ་རེད་བས། ཁྲིམས་མཐུན་ཡིན་པ་ཁས་ལེན་གྱི་ཡོད་མ་རེད་བས་ཁྱེད་རང་ཚོ་གིས། འོ་འདི་ཁྱེད་རང་ཚོ་ལན་རྒྱབ་དགོས་ཀྱི་འདུག་རེད་བ། འདི་ག་རེ་རེད། ཁྲིམས་མཐུན་མིན་པ་ཡིན་ན་ད་ཁྱེད་རང་ཚོ་ད་བློ་སེང་གེ་གིས་ནོར་འཁྲུལ་ཁོས་བྱས་འདུག་བ། ད་ནོར་འཁྲུལ་བྱེད་མཁན་མི་དེ་ལ་ཁྱེད་རང་ཚོ་ངོ་རྒོལ་བྱེད་དགོས་ཀྱི་རེད་བ། སྤེན་པ་ཚེ་རིང་འབྲེལ་བ་གང་ཡང་མི་འདུག་བ། ད་འདི་ལས་ཐོག་སྲིད་སྐྱོང་ལ་འབྲེལ་བ་མི་འདུག་བ། རེད་བ། འོ་ད་ནི་ངའི་དྲི་བ་དེ་འདི་རེད། ད་སྐད་ཆ་མང་པོ་བཤད་མི་དགོས་ཡིན། དེ་རིང་ང་ཚོ་སྐད་ཆ་ཐུང་ཐུང་གཅིག་ནང་ལ་ཡ་དུས་ཚོད་ཐུང་ནང་ལ་ངའི་དྲི་བ་འདི་ཡིན་ད། རེད་བ། བློ་བཟང་སེང་གེ་གིས་ནོར་འདུག་བ། བློ་བཟང་སེང་གེ་གིས་ནོར་བ་ཡིན་ན་འདི་ནོར་མཁན་འདི་བྱེད་གཏེ་བྱེད་མཁན་བོད་མི་སྒྲིག་འཛུགས་མེད་པ་བཟོ་མཁན་འདི་དཔེ་དེ་སྐྱོན་ནི་ད་ག་ཟེར་དགོས་རེད། གཏོར་བཤིག་བཏང་མཁན་འདི་ལ་ཡ་ད་ཁྱེད་ཚོ་འདི་བྱེད་དགོས་ཀྱི་རེད་བ། ད་ཁོས་མ་ཕན་བཤད་པ་རེད་བ། བློ་སེང་གེ་གིས་མ་ཕན་བཤད་མགོ་སྐོར་བཏང་པ་ལ་མི་མང་ལ་མགོ་སྐོར་བཏང་ན་ཁོས་བཀའ་གདམས་གསེར་ཞུན་བདེ་སྐྱིད་མ་དེ་རྩིས་སྤྲད་པ་རེད་བ། ད་ཁོས་ཁྲིམས་མཐུན་མེད་མཁན་ཞིག་ལ་རྩིས་སྤྲད་པ་རེད་བ། ད་ཁྱེད་རང་འདི་ལ་ཡ་ངོ་རྒོལ་བྱེད་ཀྱི་འདུག་བ། བྱེད་དགོས་ཀྱི་འདུག་བ། དོན་དག་ཡག་ཉེས་ལ་ཡང་ངོ་རྒོལ་བྱས་ཏེ་ཁོ་ལ་ངོ་རྒོལ་བྱེད་ཡ་ཆགས་ཀྱི་འདུག་བ། སྐད་ཆ་ཡག་བཤད་རུང་མ་བཤད་རུང་། འོ་དེ་འདྲ་ཞིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། དུས་ཚོད་མང་པོ་བཏང་གི་མེད། ཨ་ནི་ངས་ཡང་རྗེས་མ་དེ་བཅར་ནས་ཨ་ནི་ངས་ག་ཚོད་ག་ལེ་ཅིག་ཞུ་དགོས་བསམ་སོང་རེད་བ། དེའི་མཉམ་དུ་ལ་ཁོ་སྔས་མ་བློ་བཟང་སེང་གེ་ཁོས་ཝའིཊ་ཧའུ་སི་ལ་ཕྱིན་པ་ཡིན་ཁོས་བཤད་སོང་ཨ། ད་ཝའིཊ་ཧའུ་སི་འགྲོ་མི་འདུག་བ། ད་རིང་གི་ཀ་མ་ལ་ཧེ་རིས་དང་རྒྱ་གར་གྱི་སྲིད་འཛིན་མོ་དི་གཉིས་དེ་ཨེ་ཛིན་ཧ་ཝར་གྱི་བི་ཛི་ནེ་སི་བིལ་ཌིང་ནང་ཐུག་པ་རེད་ཟེར་ནས་ཝ་ཤིང་ཊོན་པོ་སི་ཊི་གིས་གསལ་པོ་ཞེ་པོ་བྲིས་འདུག་བ། ཝའིཊ་ཧའུ་སི་ནང་བྲིས་མི་འདུག་བ། ཁོང་ཚོ་གིས་ད་བློ་སེང་གེ་མ་བི་ཤེས་མི་མང་ལ་མགོ་སྐོར་བཏང་གི་ཡོད་པ་གཅིག་དེ་སླེབས་སོང་ཨ། ཨོ་དེ་རིང་འདི་འདྲ་ཅིག་ལ་ང་མཚམས་བཞག་གི་ཡིན། ད་བྱེད་གཏེ་དེ་རིང་གི་མགོ་ལོག་བཙལ་མཁན་ཚང་མ་ཉམས་པ་སླར་གསོ་ཚོས་ད་འདི་གི་རྒྱབ་ལོག་དེ་ད་བཙལ་གཏེ་གཙོ་བོ་བློ་སེང་གེ་རེད་འདུག་བ། ད་ཁྱེད་རང་ཚོ་གི་ངོ་རྒོལ་བྱེད་ས་དེ་ཡང་བློ་བཟང་སེང་གེ་ཆགས་བསྡད་ཀྱི་འདུག་བ། དོན་དག་ལ་ཡ། ཨོ་འདི་ངས་དེ་རིང་ཁྱེད་རང་ཚོ་ལ་དྲི་བ་བཏང་པ་ཡིན། ད་ཁྱེད་རང་ཚོ་གི་འདི་ཡིན་ན་བསམ་བློ་ཡག་པོ་བཏང་། སྐད་ཆ་མང་པོ་ཞེ་པོ་བཤད་མ་དགོས་ཅིག་ངས་དུས་ཚོད་ཐུང་ཐུང་ཞིག་ནང་དེ་རིང་ངས་བཟོས་པ་ཡིན། དང་པོ་དེ་འགོ་བཙུགས་དུས་རེད་བ། ངས་རྗེས་མ་ཡང་ག་ལེ་དུས་ཚོད་ལ་མར་གསལ་བཤད་བྱས་ནས་ག་ལེ་ག་ལེ་མར་བཅར་ནས་ངས་ཞུ་དགོས་བསམ་འདོད་ཡོད་རེད་བ། བཀའ་དྲིན་ཆེ།